དེ་ཟེར་གི། ད་ཡ་དེ་འདྲ་ཨ་གཉིས་ཀྱིས་ཅིག་འཐུང་ཟེར། ད་ཁོང་གཉིས་ཀྱིས་དེ་གི་ཁ་ཕོ་ཁ་ཤས་བཏང་ར་དེ་དེ་གི་རང་སྡེར་མ་ཟིག་གི་ནང་ཤ་བཙོས་རང་སྲིད་དང་ཁྲོ་མ་རང་སྐྱེ་ར་རྒྱབ་གི་ནང་བཞག་ཞོག་གི། ད་ནི་ཤ་སྲིད་ཚ་དུམ་གུ་ནང་ན་ཆུ་རྒོད་ལོག་གི། ཆུ་རྒོད་ཟིག་ཚ་དུམ་གུ་ཁ་ཐུག་ནང་ཆུ་རྒོད་ཟིག་གི་ད་ནི་ཆུ་རྒོད་ཟིག་འཐུང་བས་ཁོང་གཉིས་ཤ་སྲིད་ནང་ནས་ཡོང་དེ་གི་ད་མི་དགེ་བ་གི་ད་བྱུང་ཉི་ལ་ཆེ་པོ་མི་འགྱོ་གི། ད་བ་གི་ཧི་ལ་ད་ཡི་ཧི་ལ་ད་ཡི་ད་གི་ད་ཁྱི་དེ་གི་ཁྱོ་མ་ངི་ཁྱོ་མི་ནི་ཁྱོ་རོགས་ནི་ཅིག་ཟ་བཏང་ནི་མ་ར་དེ་ར་དུ་མ་ཟིག་དུ་མིན་ན་ད་ཁྱོ་ཧི་མ་འདི་ཧི་མ་འདི་བ་ར་ད་དྲག་ནི་ར། འོ་ད་ཉ་གཅིག་ཟིག་ནི་འགྲོ་ཐུབ་ཐང་ནི་ར་ད་སྐྱོན་མི་ཡོད་གི། ད་འདི་ཉ་འདི་རླངས་འཁོར་རྒྱུག་དང་ད་ཉ་ཁ་ནས་ལྡང་བ་དང་ར་འོ་གི་ཁོ་ལག་ཤོར་འགྱོ་ན་ར་ཁྱི་ཁྱོ་ལག་ཤོར་གི་མི་འཇོག་ཁོ་ཐག་ཡིན་ཟིག་ད་དུ་མོ་དུ་བཤད་དེ་གི་ད་རང་རླངས་འཁོར་བ་ད་ར་ད་རྒྱང་གཉིས་གི་ནི་ཆ་ལེབ་ད་ད་གཡས་ལམ་ལ་ཁ་ནས་རྒྱུག་དང་། དེའི་ཚོ་ལ་ད་རླངས་འཁོར་གཞན་པ་ཟིག་གི་རྫ་ཆོ་དང་ད་དེ་ར་ཁུར་ཆུ་སྐོར་ཟིག་གི་རེད་ཟིག་མི་རྒྱུག་དེ་ན་ཤེས་འོ་གི། ད་ག་ར་ཁུར་ཆུ་སྐོར་ཟིག་རེད་ཟིག་དེའི་རྫ་དེ་དང་ད་ད་བབ་གི་ཅིག་མི་འགྲིག་དེའི་རྫ་དེ་ལས་དེ་ཡོང་དེ་གི་ད་མ་ར་ད་ཟིག་གི་ད་རྒྱུག་དང་ད། རྒྱུག་དང་ད་ར། དར་སྒོ་འབུད་ཀྱི་ད་ཡིན་ཚ་གོ་ར། ནང་ནས་གཅིག་ལྡང་རྒྱུ་ཟེར་ར་ད་ལྡང་མ་ཐུབ་ད། རླངས་འཁོར་གཞུག་མ་ཡོང་འོང་ཤེ་ན་གཏད་ད་ལས་རྒྱུག་དང་ད། ད་དེའི་ནང་ན་ཁུར་ཆུ་ཉལ་དམ་པོ་ཟོག་ཆ་གཅིག་འོག་གི་སི་ད། ཡ་ད་ཆི་ཟིག་གི་དན་ད་ཁོང་ཉ་ལྡང་ས་ཅིག་འོག་གི་ད་ཅིག་མི་འཇོག་གི་དམ་ཆོ་ད་ཅིག་བསམ་པ་ཟིག་གི་ཁ་ས་དམ་མོ་ཟེར། ལྡང་ན་ར་ད་འོག་གི་ཅིག་འགྲོ་ས་ཟིག་ར་མེད་ནི་འདྲ་འདྲ་ད་ཅིག་དམ་མོ་ཟེར། ཡ་ད་ཁ་རོག་འདུག་ག་དང་ད་ནང་ང་ཚོ་བལྟས་དང་ན་ཁྱི་གྱང་ངན་བཟུང་བའི་དུས་ཀྱི་སྒོ་ཁ་ནས་ད་རེད། དེ་ནང་ང་ཚོ་ཅིག་འགི་དང་ཚོ་ད་ཁྱི་རྒྱག་གི་ཕྱིར་ད་ཁྱོད་རྩབ་ཟིག་ད་ར་ད་མི་རྡུང་ན་ར་ད་རྡུང་བ་དང་། དེ་གི་ད་མི་རྒི་ལག་གྱང་ངན་ཟིག་བཞག་གི་ད་ཁྱོད་བ་གི་དེ་གི་ད་ལི་ཁྱི་འདི་ནས་ཨ་ར་ཅིག་གོ་གི་ཅིག་རྒྱག་གོ་རེད། ད་ཁྱི་ད་ད་གི་རླངས་འཁོར་གི་དེ་ལུང་འདྲ་འགྲོ་ད་ད་ནི་འདི་གི་ཀྱག་གི་རྒྱོ་བ་ཤོག་བ་དང་བ་ད་ཁ་ཤང་ཁ་ནས་ཧར་སྒོར་དང་བ་ཁྲེ་དང་ར། ད་ལག་ཤོར་ན་ཁོ་ཤོར་གི་འཇོག་ཟིག་དེ་གི་དེ་གི་ར་ད་བ་གི་ད་རྡུང་ད་ད་རྡུང་གི་ཚིག་ར་མེད་གི་བ་གི་ཧི་ད་ཧི་ད་འཇོག་པ་ར་དེ་གི་དང་ད་དེ་ཅི་ནང་ང་ར་ཅང་མ་བབ་དེ་ད་ད་གི་རོགས་གི་ཉེ་ད་ཆུ་ཚོད་བ་གཅིག་སོང་བར་སྒོ་གཅིག་བུད་དང་ཡང་ནང་ང་བུད་ཡིན་རྒྱ་ཡི་ད། ད་བུད་ད་དེ་ད་ཆི་ཟིག་ད་སོང་སོང་ད་བྱུང་། ད་གཉིས་ཀ་ད་ཉི་མ་ཚོ་འཇའ་ཡི་ཅིག་ཕྱི་རོ་ས་རིག་ས་ཟིན་ཚོགས་གི་ད་རི་ནི་བུད་ཡོང་ནར་ད་རྒྱང་ནི་ཆ་ལི་ནམ་གོང་། ད་དུས་ཚོད་ལ་ལྔ་དྲུག་ཟིག་གི་ད་ཡོང་ཐ་ཟིག་གི་སོ་ཨའི་ལམ་ཐོག་ནས་བརྒྱུད་གི་ད་དུས་ཚོད་ལྔ་དྲུག་ཟིག་ཡོང་ཐ་ད་ཡར་ཤོག་ཟིག་རེད་པས་ད། དེ་མོ་ཟིག་ནས་ཡོང་ད་ར་ད་ཅིག་མ་ར་ཞུ་ན་ད་ཅིག་གྲོང་བ་དེ་འདྲ་ཟ་ད་ཅིག་གློག་བཟོ་ཅིག་ཆར་པ་ཙི་ཡེ་ས་དེ་མོ་ཟིག་ཨ་ཐོན་གོ་གི། ཁོང་གི་གྲོང་ཁྱེར་ཆེ་ཟིག་ད་མ་འདྲ་ད་གྲོང་བ་ཟིག་དེ་མོ་ཟིག་འོག་གི། ཡ་ད་ག་ནི་ད་ག་ནི་ད་འོག་གི་རྒྱལ་ནོ་ད་ཁོ་ཐག་ཡིན་ནི་འདི་ཅི་ཅིག་མཐོང་རྒྱུ་ན་འདྲ་ད་གང་ལྟར་ད་ཟིག་གི་རྒྱལ་ནི། རྒྱུ་ན་ད་ན་ད་མ་རྒྱུ་མ་རྒྱུ་ད་བ་གི་ཁི་ཁྱོ་འུ་འདི་བ་མར་གི་སྟག་ག་ཡི་ག་དང་ད་ཁྱོ་བ་གི་ཁྲེ་ཐོང་། ད་ཁོང་གཉིས་ཀྱིས་དེ། དེ་ཡི་གེ་གོང་ན་ཡོང་དགོས་ད་མི་རྒྱུ་དེ་གི་ད་ལི་ཤ་སི་དང་ད་ཆུ་རྒོད་ཅིག་འཐུང་དེ་གི་དང་ད་དེ་ན་རི་ཁུ་གི་ད་ད་ལག་ཁུ་དེ་དང་མ་བ་ར་ལག་ཁུ་དེ་ཅིག་དེ་མོ་གི་མ་དྲོ་ཡོད་ཡ་མ་དྲོ་ལྗང་རོ་ཅིག་གི་ཟིག་ན་འདྲ་ད་དེ་མོ་ཟོ་དེ་མོ་ཟིག་གི་ནང་ད་ཅིག་ད་མི་བྱུང་གི། མི་རྒྱུ་དེ་ཁ་བཅོས་འདི་ད་ག་གི་ཆབ་ཏོ་རེད་ཡ་དེ་ཟིག་ཡ་རབ་ལང་དེ་གི་ར་ད་ཆབ་ཏོ་ཀ་ཏྲེ་ཟིག་ག་ད་ག་བུ་ཆུ་ཆབ་ཏོ་དེ་མོ་ད་ནད་ཁང་ནང་གི་ཆབ་ཏོ་ད་ཅིག་དེ་ཚིག་ག་ཡིན་ཚ་གི་དེ་མོ་ཀ་དྲོ་ཟིག་ཁི་ཨ་ཧི་ད་ཆེ་གི་ད་ཆབ་ཏོ་ཁྱོ་ཆབ་ཏོ་ག་རེ་ཆེ་གི་ད་འདུག་འདུག་ཅིག་ལྟོས་དེ་གི་ཟིག་ཆབ་ཏོ་འདུག་ཅིག་ལྟོས་དང་དེ་གི་དེ་ཆབ་ཏོ་དེ་ངེ་ངེ་ཞབས་ས་ཟིག་ན་ཅིག་བ་གི་ཨ་ར་འདུག་ཅིག་ལྟོས་དེ་གི་ཅིག་བཟང་ཟིག་རེ་ཁོ་ཐག་ཡོད་ཁ་ད་འདི་ཞབས་འདུག་འདུག་གི་ཅིག་གི་ཡི་གི་དེ་གི། དེ་གི་དང་ད་རླངས་འཁོར་གི་འདི་གི་གློག་རྒྱ་ཡི་དེ་གི་དང་ན་ཅིག་ནང་ནང་ང་ར་ཅིག་འོད་ཐིག་འདྲ་ཟིག་ཅིག་གི་དེ་མོ་ཟིག་རྒྱ་ཡི་འདུག་དེ་ཅིག་འོད་གི་ངོགས་ནས་ཟོག་ཅིག་དེ་དང་རིག་གི་གོ་ནང་ཕྱི་ར་དེ་ཁ་འདི་དང་དེ་ལག་ཡེ་བཟུང་དེ་གི་ད་མ་ར་དང་ད་ཨ་ཉ་དང་གོ་ནི། དེ་ནི་ཁི་ཁྱོད་དེ་ཨར་ཁྱོད་དེ་དེ་ཁྱོད་དུ་ཆབ་ཏོ་བྱེད་ཀྱི་ད་ཁི་འདི་ཙི་ཙ་ཟིག་ཅིག་རྣ་གི་ར་མེད་གི་པ་ནི་ཁྱོད་ཆབ་ཏོ་བྱེད་ཀྱི་ཆབ་ཏོ་དུ་ཁྱོད་ར་དོ་དུ་ཁྱོད་ར་དོ་ཁྱོད་དུ་གི་བྱེད་ཀྱི་ཟིག་དེ་གི་ར། དེ་ནི་དེ་བཞག་དང་ད་ཆབ་ཏོ་འདི་ལ་རིག་གི་གོ་ནང་ཁ་ཅིག་འདི་དང་དེ་བཞག་དང་དེ་ཀ་ད་འདི་མ་ར་སོང་ད་རླངས་འཁོར་ཅིག་ཅིག་རྒྱན་ན་འདུག་གོ་ཀ་རང་ད་དེ་དགག་ཟ་ན་ན་ཆུ་ཆུ་ཟིག་དེ་གི་རང་དབུགས་ཟིག་འདྲ་ཟིག་ཧོང་དབུགས་ཟིག་འདྲ་ཟིག་མ་ར་དེ་ཅིག་གྲོང་ཁྱེར་ཟིག་འདྲ་ཟིག་ཅིག་ཅིག་གློག་ཆ་ཅིག་བཀར་ནི་དེ་མོ་ཟོ་གི་ད་གྲོང་ཁྱེར་ཟིག་ཆེ་ཟིག་མ་དེ་ཐོན་ཁ་ས་ད་རང་ཅེ་ད་དང་ཅེ་ད་དང་དེ་གི་དགག་ཟ་དེ་གི་རེ་རེ་ནན་རེ་རེ་ནན་དེ་གི་ཨ་རོ་ཨ་རོ་ད་རྒྱལ་གྱི་རེ་ད་རྒྱལ་མ་རྒྱལ་ད་ད་ད་ཁི་ཁྱོད་འདི་ཁ་ནས་ཨ་ར་འཕེན་ད་ད་ཁྱོད། ད་ཁྱོད་འདི་ནས་གདོང་བ་ད་ད་ཅིག་སྟེར་ར་ད་ཅིག་ངོ་གཡོག་ཟིག་འདྲ་ཟིག་གོ་ནི་འདུག་རླངས་འཁོར་འགྱོ་གི་ཚུལ་དན་ད་ནག་ར་ད་མོ་ཐོག་གི་ཁྱོད་ནག་སང་ཐར་ཟིག་ད་ཁྱོད་མཐའ་ལྷུང་གི་མ་འཇོག་ག་ད་ནི་ར་ཡིན་འགྲོ་ག་ཟིག་ཐར་ར་བུ་ལ་སོང་ར་ད་ད་ཅིག་ཨ་ཁ་མ་ཟིག་བ་གི་ཆ་བོ་གདོང་འདྲ་འགྲོ་ཁོ་མི་ལ་ད་ད་བཞུགས་ན་ཡང་རླངས་འཁོར་ཟིག་འོང་གོ་ནི་ད་རུང་ཡང་ད་ཆོག་ཅིག་དེ་འཕྲལ་ཐོང་བ་ད་ཨ་གཉིས་ཀ་གཞོགས་གཉིས་བྲིས་ཤོར་སོང་ན་ནང་སྐད་ཉེ་མི་གོང་ད་ཨ་ཉ་གང་ཟིག་ནས་བྲིས་ན་ད་ཁ་མ་འདི་ད་ཁྱོད་ར་ཤོག་ར་ཁོ་ར་ཡོང་། ད་དེར་དགོང་ཨ་ཉ་གཞོགས་གཉིས་འགྲོ་དགོ། དེ་གི་དང་ན་ད་གཞོགས་གཉིས་ནས་ཤོར་སོང་ན་ནང་སྐད་ཉེ་མི་གོང་ད་ཨ་ཉ་ཤུ་འདི་ནས་ཐུག་རྒྱུ་ཡིན། དེ་གི་ལ་དང་ད་ཨ་ཉ་ཕྱིར་ཟིག་འགྱོ་ཐུབ་ཡ་ཡ། དེ་ད་མ་ཤོར་དེ་མ་ཤོར་ནི་རེད་པས། ད་གང་ལྟར་ཁྱེད་དེ་གི་ཁྱོད་ཤོར་ཐུབ་ཡེ་གི་འཇོག་ཡ་ཟེར། དེ་དང་ད་ད་གི་རི་དེ་ད་ཁ་ཕྱིར་འདི་གི་བཀའ་ཡི་བཞག་ནི་མོ་ལོང་ཁོ་ར་ཁོང་བ་གི་དེ་ཁ་ཕྱིར་བཀའ་ཡི་ད་མི་བཞག་ནི། ཁ་ཕྱིར་གི་གྲངས་ཤིག་གི་ད་ལམ་གི་ད་འདི་གི་ཐུར་སྐོར་འགྱོ་གི་ན་ད་མ་ར་ཡི་ས་ས་སེ་གོ་ནི་ཏི་ས་ས་ཡིན། ད་རང་ཐོང་ཨ་འདི་གི་ད་འདི་མ་ར་ཤག་དང་རྒྱ་གི་ཡིན་གི་ཤག་དང་ཨ་ཡེ་གི་སི་གི་ད་ཁྱོད་འདི་ནི་ཀ་ས་ས་ད་གདོང་བ་ཐོང་། ཁྱོད་ཏི་ས་གདོང་བ་ཐོང་ད་སྒོ་གི་གྲངས་ཤིག་འདི་ནི་ཉི་ཐོང་དང་ན་ཁི་བབ་གི་ད་རྒྱག་བཞོ་ཏྲ་ད་ཁོ་ད་ཐུར་ར་དང་ང་ཐོང་། ང་བ་ཡི་ལ་བ་རིགས་སུ་ད་ར་ཁོ་དང་ང་དང་ར་ད་ཁོ་ལ་ཁ་ཅིག་དང་ད་ཅིག་བྲིས་ན་ཅིག་ཕྱི་ར་ཅིག་བརྒྱབ་ན་ཁོ་གི་ཁོ་དགའ་ནི་རེད། ད་ཁྱོད་ད་གི་ཁྲ་གི་ནང་དུ་ནས་སྟག་ག་གདོང་བ་ད་ད་མ་ཅིག་ནག་ངོ་ཟིག་ནག་སང་ཟིག་རེད། ད་ཐ་ར་ད་ཁྱོད་ཁྲེལ་ཐོང་ཟིག་ད་ཁོང་གཉིས་ཀྱིས་དང་ད་ལྟར་ཕྱིའི་ནང་སྐ་ཉི་མ་གོང་ཟིག་རེད། ད་ཚོ་ཨ་གཉིས་ཀ་ཅིག་ནས་ཐར་སོང་ན་ཕྱི་ར་ཁ་མ་འདེད་ཡོང་རྒྱུ་ཡིན། འདི་ཉེ་ཆེ་ལས་ལ་དང་རེད། ད་དམ་དེའི་སྐབས་སུ་ཁ་པར་ཅང་གོ་དུ་མོ་འདི་མེད་གི་པས་དེ་གི་ཟེར་ར་ད་ཡ་ཡ་ཟིག་དང་རང་ཅིག་གཉིས་ཀྱི་ར་གཉིས་ཀྱི་ལོང་བ་དེ་གི་དེ་གི། དེ་གི་ད་མོ་སྐྱག་གི་ཟིག་དེ་གི་ད་ཁྱོད་སྐྱག་རྒྱུ་ཅང་མ་རེད། ད་ཁྱོད་ག་ད་སང་མ་ལྡང་རེ་མ་ལྡང་ན་ད་ཁྱོད་ལྡང་ཟེར་ད་ཡ་ཡ་ཟིག་དེའི་ཐོག་ལ་ད་རང་གློ་འཁོར་གི་རང་སྒོ་ཟག་ཅིག་ན་ནི་ད་ད་གི་གྲོང་བ་དེ་གྲངས་ཤིག་དེ་ཅིག་མ་ཐོན་སུ་གོང་ས་ནས་ད་གི་རྒྱུ་དང་ད་ཟིག་རྒྱུ་རྒྱུ་ཡི་དང་ད་རང་ཅེ་ད་ཅེ་ད་ཅེ་ད་དང་ལམ་གི་མཐའ་ཁ་ས་བུད་དང་ད། བུད་མ་བུད་ལ་ད་ཁྱི་ཨ་རོ་ད་ད་ནི་ད་གདོང་བ་ཐོང་གདོང་བ་ཐོང་ཟིག་དེ་ག་ར་ད། གཅིག་ཉལ་བའི་ད་གི་ཆབ་ཏོ་དུ་བཟུང་བས། ཆབ་ཏོ་ཁྱེར་འོང་མི་དགོས་ཅིག་ད་ཅིག་ཁ་ལུང་གི་བར་འདི་ཟིག་དག་གི་འོ་དམ་དང་རིག་གི་གོ་དུ་མོ་ཟིག་དེ་ཁྱི་འདི་ཆ་ཟིག་འདྲ་ཟིག་འདི་ད་ཅིག་ངེད་གཉིས་དེ་གཉིས་དོ་ད་ཨར་ཅོ་ད་གི་ཆེ་ཅི་ད་ཁྱོ་རེ་མ་ད་རེ་མ་གདོང་བ་ཐོང་ཐིག་ཟེར་ད་དེ་ད་དོ་ད་ད་དམ་དོ་ད་དམ་ན་དེ་ཐོལ་ད་ད་གི་སྒོ་གྲངས་ཤིག་སྟག་ག་དེ་ཅང་མ་འོང་ད་དེ་ད་དེ་ཁྲ་གི་ནང་ན་རྡང་མ་ཐོ་སྒོ་གི་སྟག་ག་གི་ད་རྒྱབ་འདྲ་འདུག་ད་ནི་ད་ཧར་སྐོར་རི་སྟག་ག་གི་ད་ཨོང་རྒུམ་དུ་ད་ནི་ད་ཧར་སྐོར་རི་རྡང་གི་བཞག་དང་། ཧར་སྐོར་རི་རྡང་སི་གི་ད་འུ་ལི་བྲེ་དང་ད་ར་ད་རླུང་འཁོར་རྒྱུས་དང་ནར་མི་དགེ་ད་མ་ར་ངོ་ཡོག་ད་ད་ར་བྲེ་དང་ད་དེ་ཚོ་ལ་ད་ཁྱི་ཀྱང་ངན་ཟིག་བཟུང་བའི་ཀྱང་ངན་ཟིག་ཨ་ཁ་མ་ཟིག་ལག་ཡེ་བཟུང་བ་ད་ལི་མ་ར་རྡང་གོ་ནི་ཚོ་ལ་ད་གཞུག་གི་ཉོ་གི་ར་རིག་དང་ད་ར་ད་ཧར་ངན་གི་དུ་དུ་གོ་ར་བ་བའི་རྩུབ་དར་གི་ཐོན་ཐུབ་གོ་ར་རིག་དང་ད། དེའི་ཐོག་ལ་ད་ཀི་ཁུ་ལ་ཁ་བུ་ལི་གཅིག་དང་ད་ད་ཅིག་ཏུ་ཅིག་ཧུར་ཟིག་བྱ་དང་ད་ར་ད་ཀི་ཀྱང་ངན་ཁ་རི་རྒྱག་བཞོ་ར་ད་བུ་ལི་བྲེ་དང་ར་གཅིག་ག་ཅིག་རྒྱག་ཁ་ར་ཡི་དང་དེ་ར་ད་ཅང་ཆེ་ཕུ་ཟིག་མར་རྒྱབ་སོགས་ཀི་དུ་མོ་དུ་བུ་ལི་བྲེ་དང་ར་བུ་ལི་བྲེ་དང་ད་ད་དེ་ཚོ་ལ་ད་ཧ་གི་ཅི་ར་ད་ད་ཨར་དོ་གི་བརྒྱ་ཡི་ད་ཁོ་བདའ་དང་ད། བདའ་དང་ད་ད་གོང་ན་རླུང་འཁོར་དག་གིས་དང་དུ་སྔོན་གོང་ནས་མ་ར་བུ་ལི་གཅིག་དང་ད་ནང་ཟིག་ན་ཡང་ད་རྒྱ་དུ་དཔེར་ན་ཧེ་ཧེ་དུ་དཔེར་ན་སོག་པོ་དུ་དཔེར་ན་མི་ཤེས་གོ་ད་ད་མི་རིགས་གང་ཡིན་དུ་བཤད་གི་ད་ན་མི་ཧྲ་ཨར་དོ་ཐི་གོང་ནས་མ་ར་དོ་གི་རྒྱ་བུ་ལི་གཅིག་དང་ད། ར་ད་ལས་དབང་གི་འཁོར་དང་སུ་དུ་ཆི་ཟིག་རེད་ཟེར་ན་ད། གྱང་ར་མཐོན་པོ་ཅན་ཟིག་གི་རྩིབ་ནས་རྒྱུས་དང་ཟིག་གྱང་ར་ཟིག་གཅིག་མཐོ་དང་ནོ་ཡ་མཚན་ཟིག་དེ་སྐེ་ནས་རྒྱུས་དང་ད་དེ་སྐེ་གི་ན་འགྲོ་གོ་ནི་ད་ཞི་མོ་མ་ར་ལམ་ཡོག་ཐར་ཟིག་ཡག་ཡག་ད་དུམ་ཆ་ཡི་མ་རིག་ནས་ན་མ་བདའ་ད་ཁུ་ལ་ཁ་རྒྱུས་དང་། དེ་ཚོ་ལ་ད་རྒྱུག་ཐུབ་ཁོ་ར་གྱང་ར་ཁ་གི་ན་ཨ་ལུབ་ཟིག་ཅི་ད་ཤི་ཡ་ར་ཀ་ཟིག་ཡི་ད་གྱང་ཁ་ཁོ་བ་གི་ད་ལོ་ཆུང་ནི་ར་ཁོ་ཡ་ར་གྱང་ཁ་ད་ཞོན་ད་ཕ་ཁྱེར་བར་དེ་ད། ད་རིག་ཐོག་བར་དོ་ཁག་ཅིག་བརྒྱབ་དུས་ཚོད་ལ་ད་ད་བདེ་ཆོ་ཐོན་ཐུབ་ཀི་རོ་ད་གི་ད་རྡོ་ཨ་ཆོ་མེད་ལ་བརྒྱ་ཡི་ད་ཁོ་ཐང་ཨ་ཧང་ད་བཅར་དང་ད་བཟུང་ཡང་དང་ད་ནི་བཟུང་ཐུབ་ཀི་རོ་ཁོ་ཞིག་དང་ངི་ཁྱེད་རང་ད་གློག་གི་ངོ་ག་ཡོང་ད་ད་ཁྱོད་ཆི་ཟིག་ཡིན་ནི་ཟིག་ཁྱོད་ལོང་ཁོ་དུས་ཚོད་ལ་དུས་དུས་ད་ཞི་མོ་མེད་གི་བེ་ཤ་ཡིན་ཁྱི་འདི་ནང་གི་ཉེ་ཆ་ཟིག་དང་ཟིག་ད་དེར་གི་དུས་ད་ཉི་མ་ཤི། ད་བྱ་ཅི་ཅང་མེད་གི་བས་དེ་གི་ཤམ་པོ་དམར་རུ་ལངས་དང་། ཁོ་ཨ་ར་ལས་དུ་གཅིག་དང་། རླུང་འཁོར་གི་ནང་ང་ཕྱི་ར་ཁ་མ་དེ་ཧང་དང་དང་མི་ཞི་མོ་ཁ་མ་ད་ནི་བཏགས་དང་། དང་ད་ཐར་ད་ནི་བདའ་མི་བཞག་དང་ད་ད་རླུང་འཁོར་ཁ་རྒྱབ་དང་ད་བདེ་ཆོ་འཇའ་ཡི་ད་བདེ་ཆོ་ཐུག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 ་དང་ད་ཞི་མོ་མེད་གི་བས་ད་ཐར་ད་ཁོ་དྲིལ་ད་འཇའ་སོང་ཟིག་དེ་ཚ་ལ་ད་ཁོ་དྲིལ་ད་འཇའ་ད་ད་ཆི་ཟིག་ཅི། ད་ནང་ཟིག་རྒྱག་དེ་རེད་ཡ། ད་རེད་ད་ཁོ་བསད་བཏང་རྒྱུ་ནི་ཡོང་ནི་མ་རེད། ད་ཁོ་གསོད་རྒྱུ་ད་རེད་ད་འདི་ཅི། ར་ད་ཞི་མོ་སྲོག་སྐྱབས་བཏང་ནི་རེད་པས་ད། དེ་ད་དྲི་ལི་ད་ད་དྲི་ལི་ད་འགྱོ་གི་ད་འགྱོ་གི་ད་ད་ནི་ད། ཕྱིར་ཉིན་ནམ་ལངས་ད། ཕྱིར་ཉིན་ནམ་ལངས་ཡོད་ད་ད་དེ་ཆུ་ད་ཟིག་ནི་མཐོང་ར་མཐོང་གོ་གི་ཅིག་གི་ཅིག་ཟ་སོང་མཐོང་ད་ར་དེ་ཁུ་ཆ་ལ་ནི་ལི་བདའ་མི། ཁ་ཀྱག་ས་མི་འགྱོ་ནོ་ཨུ་ཨ་ཁ་མ་ཟིག་ལེན་ས་འགྱོ་གི་དེ་གི་བརྒྱུག་གི་བཞག་ནི་རེད། དེ་རླུང་འཁོར་གི་ནང་ནས་དེ་གི་ད་རླུང་འཁོར་ཧར་ཟིག་ནས་སྐྱེར་དང་བདེ་ཆོ་ཅིག་ཟ་བ་ད་ད་ཅིག་ད་ཅིག་མཐོང་གི་སོང་ནི་འགྱུར། ད་དྲི་ལི་སོང་ད་ད་དྲི་ལི་ད་དྲི་ལི་སོང་ད་ཕྱིར་ཉིན་ཉིན་དཀར་ཅིག་ཉིན་མོ་གོང་ས་དུ་མོ་ཟིག་ད་ཁོ། ཁི་ད་ཀིར་ཀུར་ཡི་ད་ཨ་ད་ཝར་ཀུར་ཡི་ད་དེ་གི་ཨ་ཁ་མ་ཟིག་དེ་ཅིག་ད་ཆེ་པོ་ཟིག་ཝར་སྐྱེ་ས་འགྱོ་ནི་མ་ད་དུ་མོ་དེ་གི་དེ་བར་ཟིག་ད་རླུང་འཁོར་རྒྱུས་དང་ད་ནང་ཨ་ཅིག་དེ་དང་ད་ཁོ་དྲི་ལི་ཐང་ཧང་། ད་སྙིང་གི་གྲུབ་པས་ཁོ་ལོག་པ་རྒྱབ་གི་ཅིག་བཞག་ན། ད་ད་ཅིག་ད་ཞིག་དང་། དེ་ད་ཁོ་རྫང་འདུག་གོ་ད་ཤོར་ལ་ཤོར་ལ་ཤོར་ལ་གི་ཡག་ཡག་ཅིག་ཤོར་རྒྱུ་མ་ཤོར་ད། བར་དེ་ད་དེ་ད་ཅང་རུང་དེ་ད། ད་བདེ་སྐྱིད་ལོག་པ་གཉིས་ཀ་ནི། བཟུང་བའི་ཟིན་ནས་ཆི་གི་ཟིན་དེ་གི་ད་ཁྱོད་རྫང་བཏང་དགོས་ཟིག་དེ་ད་རྫང་དགོས་བཏང་གི་བཞག་དང་ད་ད་ཟིག་གི་རྫང་དགོས་བཏང་གི་བཞག་དང་། ད་ ད་ག་ནས་རང་བདེ་ཆེ་ཇ་སྐོལ་གི་ཇ་སྐོལ་ཡི་དུག་དང་ཇ་ཁྱེར་འོང་གི་ཇ་དེ་ཁྱེར་འོང་དེ་ཐང་དུ་ཟིག་ནས་བཙོག་ཡི། ད་ཁོ་ར་ཅིག་བདག་གི་གོ་རེ་ཟིག་བྱིན་ནས་ད་ཁྱེད་ཁ་བརྡ་ཤོད། ད་ཁྱོད་ཆི་ཟིག་ག་རླངས་འཁོར་འདི་ནང་ཡོང་ནས། འདི་ནང་ན་ཁྱོད་ཡོད་དུ་ཞི་མོ་ཟོ་འདི་ཅི་ཆི་ཟིག་གི་དང་གང་ང་ད། ད་དེ་མོ་འདི་འདྲ། འདི་ད་དེ་འདི་ཁྱེར་དེ་དྲང་མོ་བྱེད་ཁོ་ཁྱོད་རླངས་འཁོར་ན་སྐྱེས་གི། སྐྱེས་གི་འོང་ན་ང་ཞི་མོ་ཟོ་གི་དེ་གི་བཏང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 ་བདག་ངི་ཅིག་བ་ད་ད་ཁོ་ལོང་བཏང་ན། ད་ཁོ་ཅིག་བཏང་བཏང་ཆོག་ན་འུ་བ་ལོ་ལོ་ད་ཤི་ཡོད་ཡི་དེ། ད་ཁ་མ་ཡོང་ནི་མ་རེད། ཁྱི་ཞི་མོ་དེ་བཏང་བཏང་ཁྱོད་དེ་ཁ་མ་སོང་དེ་ད་ཁྱི་ལས་ཀ་ལས་དགོས་ནི་རེད། ཁྱོད་བཏང་བཏང་དོག་ཆི་ཟིག་ཁྱི་ཁོང་ཁྱི་ཞི་མོ་དེ་མོ་བ་གི་ཡག་མ་མཛེས་མ་ཟིག་ཁྱི་བཏང་བཏང་ད་ཁྱོད་སོང་དེ་ཁྱོད་མགོ་ལས་མགོ་ནར་ཐང་ད་ཁྱི་ལས་ཀ་ལས་དགོས་ནར་ཐང་གི་ད་ཁྱེད་དགོ་ད་རུང་ཤེས་ནི་མ་རེད། ད་ཁྱེར་གི་བ་གི་ཡོག་པ་ཤེས་ད་བ་གི་ཨེབ་ཏེ་གེ་ཅིག་མཐོང་བ་གཏོང་བ་ད་ཁྱོད་ཤི་ཉན་ནི་མ་རེད། ད་ཁྱི་སོང་ལས་ཀ་ལས་དགོས། ཅིག་མཐོང་བ་གཏོང་བ་ད་ཕྱིར་ར་ཁྱོད་ཅིག་བཏང་རྒྱུ་ད་ཁྱི་ཤོ་ཡི་ཁྱོད་ད་ཁ་མ་མེད་གི་ད་རང་རྒྱག་གི་པས་ཁག་སྐྱེ་ར་དེ་རྒྱག་གི་པས། འོ་ལི་ཁ་ད་ཁ་སང་སེ་དགོ་ནི་རེད་ལ་དེ་ཁྱི་ཁོང་ཁྱོད་ཀྱག་གི་རྒྱབ་ནོ་འདིར་གཅིག་གི་ཐོག་ཟེ་ཡ་གཅིག་རྒྱ་ཡི་གཅིག་ཚར་འདུག་བཟོ་སྟེ་ལས་སོང་ད་དུམ་ནི་གང་ནི་ཡང་གཅིག་བ་གི་ཧ་གི་གི་ནི་ཁྱོད་ཀྱི་ད་གི་དེ་ཤ་ཤ་ར་གང་ནི་ཟིན་གི། ད་ནི་ད་ཁིར་གེ་ཁྲི་ལི་ཡོད་སོང་ཟིག་ད་ཁིར་གེ་ཁྲི་ལི་ཡོད་སོང་ཟིག་ཡ་ཁིར་གེ་ཁྲི་ལི་སོང་སོང་དང་ད་ནན་མོ་ཟིག་ག་ད་ཟེར་གི་གོ། གཏེར་ཁ་ཟིག་ད་ལྟ་ཟིག་གི་ཡི་ལ་ར་ཅིག་མ་ཡོང་གི་ར། ད་དེ་ཚོ་ཡོང་རྒྱུ་མ་ཡོང་རྒྱུ་ཆེ་པོ་ཟིག་མེད་ར། ཁྲི་ལི་ད་ད་ཟིག་ནི་ཤག་ཚིག་ཅིག་གི་ད་ལི་ཤ་ཟིག་ནི་ཅིག་ཤ་ཐ་ར་ད་ད་ཡི་ལ་མ་ཡོང་གི་ར། དེ་གི་ད་ཁིར་གི་ཁྲི་ལི་སོང་ད་ལི་འཇོག་ས་ད་ད་གང་ཡིན་ད་ཟིག་ན་ད་ད་ལུང་བ་ཟིག་གི་ནང་གི་ན་ཁྱེད་ད་ཟིག་གྲོང་བ་ཆེ་པོ་ཟིག་གི་ནང་ཐོན་ད་ཅིག་རྫོང་ཟིག་དེ་མོ་ཟིག་ག་ཐོན་དང་ད། རྫོང་དེ་ནི་ད་ཕྱི་ལ་དེ་མོ་ཟིག་རེད། དེ་ནི་ད་ལུང་བ་ཟིག་གི་ནང་གི་ན་ད་ཟེར་རྫོང་ཟིག་འདྲ་འདྲ་ད་གྲོང་བ་དེ་མོ་ཟིག་གི་གྲོང་བ་དེའི་ནང་ང་སོང་ད་གི་ངོ་ད་དང་མ་ད་ད་ད་རྗེ་སོང་ཟིག་ར། དེ་ད་ཡར་ལུང་བ་ཟིག་གི་ལུང་བ་དེའི་ནང་གི་ན་ཡར་བུད་སོང་ཟིག་ལུང་ནང་གི་ན་སོང་ད་ལི་ད་ནན་མོ་ཟིག་ས་རིག་གི་བཞག་ད་ལི་ཁྱེར་ད་ཟེར། ལུང་ནང་གི་ཟིག་སོང་ནི་ད་ཧར་ཀ་སར་ཀ་ན་ཟོ་ནག་ཡོད་ནི་དེ་མོ་ལུང་བ་ཟིག་གི་ནང་ནས་ད་ཐང་ང་དང་གི་བཞག་དང་ད་ཐང་ང་དང་གི་བཞག་གི་དེ་གི་དང་དེ་ཚོ་ལ་ད་ཁྱི་ལི་ཁྱེར་ད་ར། ད་ཅིག་ཁང་བ་ཟིག་ར་དེ་ཡོད་གི་འདི་གི་ཡར་ལྟ་མར་ལྟ་ཟིག་ར་ད་ད་ར་ལྟ་གི་ར་མི་འཇོག་གི། དེ་ནས་ཡར་སོང་ད་ལི་ད་ཅིག་ད་མ་ཤ་ཟིག་ན་འདྲ་དེ་མོ་ཟིག་གི་ནང་ཡར་ཁྱི་ལི་ད། མ་ཤ་བོའི་ནང་ཧ་ར་འཛུལ་དང་ཧ་ར་ད་ནང་ཟིག་ན་ཅིག་ལུག་ཟིག་ར་ཅིག་དེ་མོ་དེ་ཟིག་ཡོད་གི། ཅིག་དེ་ཚོ་དེ་ཚོ་ཧར་སི་ར་ཅིག་ཤོག་གི་དེ་གར་ད་ལུག་ཟིག་ར་ད་ར་སྐྱེས་ཞོག་དེ་མོ་ཟིག་ར་དེ་སྐྱེས་ཚོད་ན་མ་ཤ་གི་སྐྱེས་ཟེར་དགོ་ནི་ན་ད་བར་དེ་མོ་ཟིག་ན་ད་ཁང་བ་ཟིག་གོ་ཟིག་ཨོ་དེ་འདྲ་མ་ཤ་ནང་དེ་སོང་ད་མ་ཤ་དེའི་ནང་ནས་ད་ནང་ན་ད་ཡང་ཅིག་ཅིག་དེ་མོ་ཅིག་སྒོ་ཟིག་ཡོད་གི། ད་ཧར་སི་ར་ཆེ་པོ་ལྟ་ལོང་ར་མི་སྟེར་གི། དེ་ནས་སྒོ་དེ་ཕྱེས་དང་ད་ནང་ང་ཅིག་དང་ད་སྒོ་དེ་ད་ལྕགས་གི་དེ་མོ་ལྕགས་གི་ད་རང་ཨོ་རོན་པོ་དེ་མོ་སྒྲིག་བཞག་ནི་དེ་མོ་གི་སྒོ་ཟིག་ད་ཁང་བ་ཨོ་དེ་དེ་མོ་ཟིག་དེ་ཟིག་ནི་མ་རེད་གོ་ཨ་ར། ངས་ཟེར་གི་བཤད་གོ། ཁང་བ་ཟིག་གི་ཁང་བ་དེ་སྒོ་ཕྱེས་དང་ད་ཟིག་སྒོ་ཕྱེས་དང་ད་རང་ཁང་བ་ནང་ན་ད་ཅང་ཁང་སྟོང་ཟེར་དགོ་ནི་ནང་ན་ཅང་ཉབ་ད་ལོ་ནི་དེ་མོ་ཟིག་མ་རེད། ད་ནང་ནང་ཟིག་ཅིག་བཞག་བཞག་ནི་དེ་མོ་ད་ཁིར་གི་སྐྱག་གི་བྱ་ད་གོ་ཆི་ཟིག་དོག་ནང་ང་སྡུག་གི་ན་འདོད་དེ། ཁང་བ་དེ་ཡའོ་གི་ན་སྒམ་གིན་ཟིག་ཆེ་པོ་སྒམ་ཆེ་ཆེ་དེ་མོ་ད་སྒམ་གིན་ཟིག་མ་ར་སྐོར་ཤོག་གི་རྐྱེན་གང་དོག་ཟིག་ཡའོ་གི་རིག་དེ་འདྲ་སྒམ་ཟིག་གི་སྒོ་འདི་གི་ཕྱེས་ཧང་དང་ད་ར། སྒམ་གི་སྒོ་ཕྱེས་དང་ད་ར་ད་དེ་སྒམ་གི་ཧང་གོ་ན་མ་ར་ཅིག་ད་ཧང་གོ་ཅིག་རིག་ཟིག་མ་ར་ཧང་ཞོག་རང་ནང་སོང་ཟིག་ད་ནང་སོང་ཟིག་ག་ནས་རང་འོང་ཁི་ནང་རྒྱ་དེ་ལི་ཧང་རང་དེ་ཁྱེར་སོང་། དེ་གི་དང་ད་དེ་ཨ་རི་བོ་འདི་གི་ས་ར་ད་ཁིར་གི་འཐེན་ནི་ཟེར་ཅིག་གི་འཐེན་ནི་ཨ་རི་བོ་འཐེན་དང་ད་ར་ད་ཧར་གུ་ད་ར་ད་མ་ར་སྐྱི་ཐོག་ཟིག་ད་ར་འབབ་ས་ཟིག་སྒམ་དེ་ཧང་གོ་ནི་སྒམ་དེ་ཧ་ནི་ཧ་ར་བོ་དེ་ནི་སྐྱི་ཐོག་དེ་ཐོག་དེར་ད་ར་བ་ཡི་ཁྱེར་སོང་མ་ར་ཅིག་ཁུག་ཟིག་ཅི་ད་ཟིག་ལྡང་དང་དེ་གི་ཀ་ར་ད་ད་ཡང་དེ་ནང་ན་ཡང་ད་ཁང་བ་ཡོད་གི་ཟེར་ཡ། ད་ཁང་བ་ཡོད་གི། ད་ཁང་བ་ཟིག་གི་སྒོ་ཕྱེས་ཁྱེར་འོང་ད་ཁོ་ནང་ང་ཅིག་ཐང་ད་ཟེར་རང་ནང་ང་ཅིག་གི་ཧང་དང་། ད་ནི་ད་ཁོ་ཅིག་གི་ཡོང་ནོ་གི་ཁུ་བཏང་བཏང་ངས། དེ་ཚོ་ལ་ད་ད་དང་མ་གི་ད་རྒྱལ་གི་འདུག་པས་ན་ཤེར་གི་འདུག་པས་ན་སོག་གི་འདུག་པས་ནི་ན་དེ་ད་དོག་མི་ཤེས་བ་ར། ད་དེ་མི་རིགས་ཚོ་བཤད་ན་མི་ཧྲ་གི་རྒྱ་སྐད་བཤད་ནི་ཟིན་གོ་གི། དེ་ད་ག་ནི་ལྕགས་སྒྱོགས་ཁྱེར་ར་ཤོག་ཟེར་དེ་གི་ད་ལྕགས་སྒྱོགས་ཟིག་ཡོད་ཁྱེར་ཐོན་ད་ཟེར། ལྕགས་སྒྱོགས་ཟིག་ལྕགས་ཐག་གི་ད་ཅིག་དེ་མོ་ཅིག་བར་ཐག་ཚོ་རང་ནི་དེ་མོ་ཟིག་ག་རེ་ད་རྐང་བ་གཉིས་ཀ་འདི་གི་ལྕགས་སྒྱོགས་རྒྱབ་དང་། ད་ནི་དེ་འདི་གི་དེ་ལས་ཤིག་རྒྱ་ཡི་ཁྱེར་སོང་ད་ལག་པ་ཤ་ཚ་མགོ་འདི་དེ་གི་ལྕགས་སྒྱོགས་ཟིག་རྒྱབ་དང་། ད་གི་ཚོ་རྟ་སི་མ་སྐོར་སྐོར་རེ་དེ་གི་སི་མ་སྐོར་དང་། ད་ནང་དེ་ནི་བཞག་དང་ད་གོ་རི་ཟིག་ག་སྡེར་མ་ཟིག་ག་གང་། ད་གི་ཆུ་གོ་རི་ཅོང་རྡོག་ཟིག་གོ་ཁ་ད་དེ་རྒྱ་གི་བཤད་ན་མན་ཐུག་དེ་མོ་སྡེར་མ་གང་ར། ཆུ་རྒོད་ཟིག་ག་ད་ཚ་དུམ་དོག་གང་ཟིག་ན་ཡིན་ན་ཅིག་དེ་མོ་ཟིག་སྔོན་དེ་བཞག་དང་། ད་ཁང་བ་དེའི་ནང་དུ་ན་སྒོ་འབུད་ས་ཁུར་ཡེ་ཟིག་ད་ཟིག་ན་ཡོད་གི། དེ་སོང་བ་སྒོ་འབུད་ན་ག་ནས་བ་ལ་ད་དོ་ཟིག་དང་ད་ནང་ན་ཅིག་ཉ་ཡི་འདུག་ས་ཉ་གི་ཟིག་ར་ཅིག་དེ་མོ་ཅིག་དེ་མོ་དོ་ཟིག་ཡོད་གི་ཟིག་ཟིག་དེ་གི་དང་། དེ་ནས་ད་ཀོ་རི་ཙི་སི་ཆར་སྒོ་ཟིག་མཐོང་དང་ད་ཉ་ཡི་ད་ཟིག་ཉ་ཡི་ནི་མ་ཟ་ཅིག་ཆ་ཆི་ག་ད་ལི། དེ་དེ་གི་ད་དེ་གཅིག་ཡོང་གི་གཅིག་ཡོང་ན་ད་ཨེ་ཉོག་གི་ཟེར་གི་ཟེར་གོ། ཨ་ན་མ་ད་གི་ད་ད་གི་ཅ་རི་དེ་གི་ད་ཁྱི་ལས་ཀ་ལས་རྒྱུ་ན་ལས་རྒྱུ་མིན་ཟེར་དེ་ད་ཁྱི་ལས་ཡ་ཆི་ཟིག་ལས་དགོས་ན་ཁྱི་ལས་ཡ་ཟེར་དེ་གི་དེ་གི་ལ། དེའི་ཐད་ལ་ད་ཁྱི་ལས་སོང་དུ་ལས་ཡང་ད་ནང་དོན་ད་ཁོང་ཅན་གང་རེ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 ་ཅིག་དུ་མོ་བཟོ་གི། ད་ས་གཡོག་ཟེར་དགོས་ན་ཅང་ས་གཡོག་རྒྱུ་ར་མེད་གི་ར་མ་ར་ཙི་གེ་ཟིག་ས་མ་ར་ཧང་ཞོག་མ་ར་ཅིག་བཏང་ན་ད། ད་དེ་གི་ད་འོ་དུ་ས་གཡོག་ཟེར་དགོས་ན་ད་ས་ཧར་སྐོར་རི་སྒང་གི་ངོ་དུ་བརྐོས་དང་ད་ཨ་ཟོ་འདི་ན་ད་ཅིག་རྒྱ་གི་ཡོ་དོང་ཟིག་ད་ལས་སྒང་ཁོག་ཁོག་ཟོ་དེ་གི་ད་ད་ཅན་གང་རེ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 ་ད་དེ་གི་འོག་སེ་མ་ར་ཅིག་བརྐོས་དང་ད་སྒང་དེ། སྒང་དེ་ལྟ་ལི་ད་ལི་མ་ཤ་དུ་ལི་ཡོད་ནི་ད་ཅིག་ནང་དོན་འདྲ་ནོ་ཅིག་དུ་མོ་ཟིག་ད་ལུག་ར་ཟིག་གི་ནང་ལུག་ར་ནང་ན་ཁང་བ་ཟིག་ནི་ཁང་མ་ཤི་ནང་ན་ཁང་བ་ཟིག་ཁང་བ་ཧང་གོ་ད་ད།